ཆོས་བཟང་ཡ་དུ་ཤི་ད། ཡ་ད་དེ་རིང་ནས་ད་སྤྱི་ཟླ་2་པ་ཏ་རིག་1་ནས་ད་ཆོས་བཟང་གི་འདི་འགོ་བཙུགས་ཡོད་རེད། ད་སྒོར་གཞས་འགོ་བཙུགས་ཡོད་རེད། ཨ་ནི་རྣམ་པ་ཚོ་ཨ་ནི་དེ་ན་དེ་ཀིམ་གསུམ་པ་གི་དེ་ན་ཝའིཊ་ཧའུ་སི་རེད་ར། ཝའིཊ་ཧའུ་སི་ལ་ད་དུས་ཟིན་ནས་དགོང་དག་ཆུ་ཚོད་5་པ་ནས་ད་ཆུ་ཚོད་6་པ་བར་དུ་ད་ཨ་ནི་ཆུ་ཚོད་1་རིང་ག་ལ་སྒོར་གཞས་བསླབ་དགོས་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ཨ་ནི་གཞིས་ཆགས་ད་ག་རང་ན་བསྡད་མཁན་ཡིན་ན་ར། ཨ་ནི་སྒོར་གཞས་ང་ཚོ་ཚ་ལག་པ་རྟག་པར་འཁྲབ་དགོས་ར། འདི་བྱས་ནས་ཨ་ནི་སྒོར་གཞས་འཁྲབ་ག་སླེབས་ཡིན་ན་ར་མཉམ་དུ་སོ་སོ་ལུས་རྩལ་པའི་ཆགས་འགྲོ་གི་རེད། མཉམ་དུ་གཞས་ཅིག་ཤེས་འགྲོ་གི་རེད། ཨ་ནི་འདི་བྱས་ནས་ད་ཨ་ནི་ཅིག་མ་འོངས་པ་ཡང་ཅིག་མཛད་སྒོ་འདྲ་བོ་དང་ལྷག་དཀར་འདྲ་བོ་དང་དེ་ཚོ་ལ་ཅིག་འཁྲབ་ཡིན་ན་ད་སོ་སོ་གདེང་ཚོད་ངང་ནས་ད་འཁྲབ་ཡ་ཡོད་རེད་ར། ཤེས་རྒྱུ་དང་མ་ཤེས་རྒྱུ་ལ་ཁྱད་པར་ཡོད་རེད་ར། ཝའིཊ་ཧའུ་སི་སྒོ་དེའི་ནང་ལོགས་ལ་བསླབ་དགོས་རེད་ར། ཨ་ནི། དེ་རིང་ཉི་མ་དང་པོ་དེ་ལ་ཚང་མ་ཐོ་བཀོད་དཔེ་ཡག་པོ་བྱས་སོང་། ཁ་ཤས་ད་དུས་ཚོད་མེད་ནས་ཡིན་ཐོ་བཀོད་བྱས་སོང་ར། ཨ་ནི་ཚང་མ་སླེབས་པ་ལ་བཀའ་དྲིན་ཆེ་ཞུ་ཡ། ང་ཚོ་གཞས་འཁྲབ་ར་དཔེ་སྐྱིད་པོ་བྱུང་སོང་། ཨ་ནི་སང་ཉིན་ནས་ནི་བྲེལ་བ་དང་ནི་དུས་ཚོད་ཁོམ་པ་ཡོད་ན་ཚང་མ་ཕེབས་ཤོག་ང་ད་དངོས་གཞི་འགོ་བཙུགས་ཚར་ལ་ཚང་མ་ལ་ཁ་སང་སྔོན་མ་ལགས་ནང་བཞིན་གསལ་བསྒྲགས་གནང་། ད་དེ་རིང་ནས་འགོ་བཙུགས་ཚར་ད། འདི་བྱས་ནས་རྣམ་པ་ཚོ་ཨ་ནི་གང་མང་མང་ཅིག་ཨ་ནི་ཕེབས་རོགས་གནང་ཞུ་ཡ་ཡིན་ར། ཨ་ནི་སོ་སོ་རེད། ཨ་ནི་སོ་སོ་གི་སྤུ་གུ་དེ་འདྲ་བྱས་ཨ་ནི་དེ་འདྲ་སློབ་གྲྭ་སྤུ་གུ་དང་དེ་ཚོ་ཡོད་ན་ད་ཅིག་རང་སྦྱོང་དང་དེ་འདྲ་ཡོད་ན་གཉིས་སུ་ལོགས་ཀ་ར། འོ་དེ་དཔེ་ཡག་པོ་ལ་སྤུ་གུ་དེ་ཚོ་མང་སླེབས་ན་དཔེ་ཡག་པོ་བསམ་སོང་། ང་ད་རྨང་གཞི་བསླབ་གི་ཡོད་གང་ཤེས། རེད་ཨོ། རྨང་གཞི་བསླབ་ན་སྤུ་གུ་རྨང་གཞི་ནི་ཁོ་ར་ཡག་པོ་ཆགས་འགྲོ་ར། རེད་ཨོ། སྤྱིར་བཏང་སྤུ་གུ་ཐོ་རྒྱག་མཁན་མང་པོ་བྱུང་སོང་ར། ཨ་ནི་སང་ཉིན་ད་སྤུ་གུ་མང་སླེབས་ཡར་བྱས་ན་ཚང་མ་སྤུ་གུ་དེ་ཚོ་མང་བསམ་ན་དཔེ་ཡག་པོ་ཡོད་ས་རེད། དམིགས་བསལ། རེད་རེད་ཨོ། ད་མི་རྒན་པ་ལ་ཡང་དབྱེ་འབྱེད་རོ་མ་རེད། ཚང་མ་ཕེབས་རོགས་གནང་། རེད་ཨོ། དམིགས་བསལ་སྤུ་གུ་ཡོད་ནི་ཡོང་ན་དཔེ་ཡག་པོ་ཡོད་ས་རེད། རེད། ད་བུ་བུ་མོ་གཉིས་ཀ་ཡོད་ར། སུ་སྦྱང་བྱ་ར། བུ་ལ་ཁོ་རང་ཡང་རྡོག་བྲོ་ཞིམ་པ་ང་སྦྱང་རྒྱུ་ཡོད་ད། སི་ཊེབ་ལ་ཁོ་ར་ཨིན་ཇི་ན། ཨོ། འོ་དེ་རེད། འོ་དེ་གི་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་གལ་སྲིད་དོ་རྣམ་པ་ཚོ་གཞས་སོ་སོ་ངོས་ནས་དོ་ད་ཅིག་ཁ་ལོ་བར་ད་ལག་པ་གཡུག་སྟངས་འདྲ་བོ་ད་དེ་ཚོ་དོགས་པ་དེ་ཡོད་ན་ར་ཁ་ཐུག་སྐད་ཆ་དྲིས་ར། ཡང་ཅིག་སོ་སོ་ལོགས་ཀ་སྐད་ཆ་དྲིས་ན་འགྲིག་གོ་ར། འདི་ག་འདྲ་རེད། འདི་ཆང་ས་སྐད་ཆ་དྲིས་ར། ཨ་ནི་ཅིག་མོ་རང་ཡིན་ན་ད་སྒོར་གཞས་ད་ཅིག་ཨ་འདྲ་ཡག་པོ་འཁྲབ་གོ་ར། ད་ཨ་ནི་ཅིག་རྣམ་པ་ཚོ་མང་ཤིན་མོན་གྷོ་ས་གནས་རང་བཞུགས་མཁན་དེ་ན་ཡིན་ན་ད་ཧ་གོ་གོ་བ་རེད། ད་མཐོང་མཐོང་བ་རེད། ལྷག་དཀར་ད་དེ་ཚོ་ལ་ད། ཨ་ནི་མོ་རང་ཡིན་ན་ཅིག་སྒོར་གཞས་ལ་དབྱིངས་ཡོད་པ་ཙམ་མ་ཡིན་པ་ཨ་ནི་ཅིག་ཕྱུ་པ་དང་དུག་ལོག་གྱོན་སྟངས་དང་ད་ཅིག་བོད་ནང་ལོགས་ལ་ད་ང་རང་ཚོའི་བུ་བུ་མོ་དང་དེ་ཚོ་གི་ད་ཅིག་གྱོན་སྟངས་དང་བྱེད་སྟངས་དང་འཁྲབ་སྟངས་དང་དེ་ཆ་ཚང་ཅིག་ལ་ད་མོ་རང་གི་གཟུགས་ལ་དུ་སྦྱང་འགྲོ་སོང་མང་པོ་བཏང་གོ་ར། ད་ཕྱུ་པ་དང་ད་ཚོ་གི་རང་མ་ར་ཡ། ཕྱུ་པ་ཡི་མང་པོ་ཡོད་ད་ང་ལ། ཕྱུ་པ་དང་ད་ཚང་མ་དང་འགྲོ་སོང་མང་པོ་བཏང་ནས་ད་སོ་སོ་གི་ད་དོ་སྣང་ཅིག་སྤྲད་གོ་ར། ད་འདི་གི་ནས་རྣམ་པ་ཚོ་གི་ཡིན་ན་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན་ར། ད་དམིགས་བསལ་འདི་ལ་ཡང་ག་རེ། ངའི་སྒོར་གཞས་ལ་འདི་འདྲས་མེད་ད། ང་རང་མདུན་ལ་བསྡད་འཁྲབ་བསྡད་གཅིག་པུ་མ་ཡིན་པ་ར་ནི། ལག་པ་གོ་བ་ནོར་གི་ཡོད་ན་དེ་དང་ནི་རྡོག་བྲོ་ལ་ཡི་ར་ང་ཚོ་བོད་ཀྱི་ཐོག་ནས་སི་ཊེབ་ལ་ཡི་ར། དེ་ག་རེ་ག་རེ་འགྲིག་གི་ཡོད་མེད་ལག་པ་བཀྱག་སྟངས་སྤུ་གུ་ཡིན་ན་དམིགས་བསལ་གྱི་གཅིག་གཅིག་གཅིག་གཉིས་གཉིས་ལབ་ཡ་ར། ཨ་ནི་ད་ཡང་ཚང་མ་ཡང་སྒོར་གཞས་ལ་ར་ཡང་ང་མདུན་ལ་འཁྲབ་བྱིན་པ་རྒྱབ་འཁྲབ་ཡིན་བསམ་གོ་ར། དེ་གཅིག་པུ་མ་ར་ང་དེ་རིང་འདི་ལ་དངོས་གནས་ར་ཚང་མ་ལ་ནོར་འཁྲུལ་ག་འདུག་ལག་པ་ག་འདྲས་བཀྱག་འོ་འདུག་སྐོར་ར་ག་འདྲ་རྒྱག་འདུག་ཚང་མ་དོ་སྣང་བྱེད་ལབ་ཡ་ར། སྔོན་ཆད་ནི་ཚང་མ་གང་མང་མང་ཕེབས་རོགས་གནང་ཞུ། ད་དེ་ཨིན་ཇི་གི་མ་སོང་ན་ཨ་ནི་བེ་སི་ང་དེ་བག་པ་བེ་སི་ལེ་ཝལ་ཁོ་རང་ད་དུས་སུ་ལབ་ཡ་ར་བཞག་ཨ་ནི་དེ་བཞིན་རྣམ་པ་ཚོ་ཚང་མ་ད་ཨ་ནི་བསྐྱར་དུ་ལབ་ཀྱི་ཡོད་ར། ཨ་ནི་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན་ར། འོ་ཡ་ཅོ་བཀྲ་ཤིས་ཐུགས་རྗེ་གནང་ཟེར་ང་ཁྱེད་རང་ལྟ་རོགས་བྱེད་བ་ལ་སྤྱིར་བཏང་མི་མང་པོ་ཐོ་རྒྱག་ཚར་ཟེར་ར། ཨ་ནི་ད་དུང་ཡང་གང་མང་མང་ཕེབས་ན་དཔེ་ཡག་པོ་ཡོད་ས་རེད། རེད་རེད་རེད། ཁོ་རང་སོང་ན་ཞིག་ལུས་སྦྱོང་རེད། སོ་སོའི་རིག་གཞུང་རེད། ཡག་པོ་ཤེས་འགྲོ་གི་ར། རེད། ད་ག་ཙམ་ཡིན། ང་ཚོ་སྐོར་ར་འགྲོ་རེད། ལགས་སོ། ཨ་ནི་དེ་ས་ཆ་དེ་ག་པར་ཡིན་མིན་དང་ངས་རྣམ་པ་ཚོ་བསྐྱར་དུ་དུས་ཟིན་སྟོན་པ་ཡིན་ན་ར། དེ་ཝའིཊ་ཧའུ་སི་དོ། དེ་ཝའིཊ་ཧའུ་སི་ཁང་པ། ཁང་པ་འདི་གི་ནང་ལོགས་ལ་ཨ་ནི་འདི་སྒོ་དེ་རེད་ཤག་ཨ་ནི་རྣམ་པ་ཚོ་སང་ཉིན་ནས་གང་མང་མང་ཕེབས་རོགས་གནང་། ཧེ་ལོ། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཚེས་པ་15་རེད་ཤག་ར། འདི་ག་ནི་གཟའ་ཉི་མ་ར། ད་དེ་རིང་དེ་ལ་མཇལ་ཁ་དེ་ན་མི་འདུག་ཨ་ནི་ད་དེ་ལ་དེ་རིང་གླིང་སྐོར་ལ་མི་ནམ་རྒྱུན་དུ་ཏོག་ཙམ་ཅིག་མི་མང་རུ་འདུག་ར། ཁ་ཅིག་ན་དེ་རིང་མཇལ་ཁ་ཡོད་མ་ར། ཨ་ནི་འདི་ག་ནི་ཚེས་པ་15་འཁེལ་འདུག་ར། འདི་གི་ནི་གླིང་སྐོར་ཡིན་ན་དེ་རིང་ཏོག་ཙམ་ཅིག་མི་མང་པོ་རུ་ཅིག་འདུག་ར། ཡིན་ན་དེ་རིང་དགེ་འདུན་པ་ཞེ་དྲག་ཞེ་དྲག་མཐོང་ཡ་མི་འདུག་ར། ཁ་ཅིག་ན་དེ་རིང་གསོ་སྦྱོང་ཡོད་རེད་དོ། འོང་འདི་གི་ད་དེ་ཕྱི་ལོགས་ད་དེ་ནི་མ་དེ་སྒོ་མང་གྲྭ་ཚང་འདུ་ཁང་དོ། དེ་ནི་མ་དུས་ཟིན་ཕྱི་ལོགས་ལ་ཐོན། ཕྱི་ལོགས་ད་དུས་ཟིན་སྐོར་ར་འགྲོ་དེ་ད་དེ་གློག་བརྙན་མང་པོ་ཞུས་ཚེ་ད་དེ་རིང་། ད་སྟེ་ཆ། དེ་རིང་ནམ་རྒྱུན་ད་མི་ཏོག་ཙམ་ཅིག་མང་འགྲོ་འདུག་ཡ་ང་རང་གི་མཐོང་སྣང་ཡིན་ན་ག་རེ་ཡིན་ན་ཧ་མ་སོང་ད། འདི་ག་ནི་ད་དེང་སང་ མོན་གྷོ་ལ་ཞོགས་ཀས་ཡང་གནམ་གཤིས་ཏོག་ཙམ་གྲང་སུག་འགྲོ་བྱེད་ཡོད་ད། ཏོག་ཙམ་ད་གྲང་མོ་འགྲོ་བྱེད་ར། ཡིན་ན་ད་སྐྱིད་པོ་དཔེ་འདུག་ཡང་། ཞོགས་ཀས་སྦག་སྦག་བཏང་ནས་ཡར་སླེབས་དུས་ཙམ་པ་ལ་ད་ཕ་ནི་འདི་བར་དུ་སླེབས་ལ་ད་ཏོག་ཙམ་འདི་ཆགས་ཀྱི་འདུག་ར། ཚ་བ་ཚ་ངེས་འགྲོ་ག་རེ་ཟ་གྲང་ངེས་འགྲོ་བྱེད་ཀྱི་འདུག་ར། ཡིན་ན་ད་འདི་ལ་སླེབས་ཚར་ན་ད་ཡང་སྐོར་ར་རྒྱག་བསྡད་འདུག་ར། འདི་གི་ཡང་ཏོག་ཙམ་འདི་འདྲ་བོ་རེད་ཤག་ད། ད་དེ་རིང་འདི་ལ་ད་ནི་རྩམ་ཇ་ཞིག་གྲ་སྒྲིག་བྱེད་ཤག་ར། ངས་རྣམ་པ་ཚོ་སྟོན་དགོས་ར། ད་མོན་གྷོ་ལ་རྩམ་ཇ་ཟེར་ད་དར་སོ་ཆེན་པོ་ཡོད་ར་ད། འདི། བཀྲ་ཤིས་བདེ་ལེགས། འདི། རྩམ་ཇ་ཅིག་ལེན། རྩམ་ཇ་ཅིག་དང་རྩམ་ཇ་ཅིག་བཀྲ་ཤིས་བདེ་ལེགས། རྩམ་ཇ་གོ་བ་ཅིག་ར་ད་དེ་རིང་། བོད་ཇ། འདི་རྩམ་ཇ་གོ་བ་ཅིག་ར་ད་དེ་རིང་ཀེམ་གོ་བ་རེད་དེ། ཀེམ་དྲུག་པ། བདུན་པ། ཨ་ལེ་ལེ། ཁ་སང་ད་ང་ཚོ་སླེབས་ནས་ཅིག་ཀེམ་བདུན་པ་ཅིག་ཏག་ཏག་པ་འགྲོ་བ་རེད་དེ་ད། ད་ཁ་སང་ང་ཚོ་སྐྱབས་མགོན་རིན་པོ་ཆེ་ཕེབས་གནང་ནས་ཉི་མ་ཁ་ཤས་ཅིག་གི་རྗེས་ལ་ནི་རྟག་པར་ཞིག་དེ་འདྲ་བར་དུ་རེད། ཨ་ལེ་ཞོགས་ཀས་རྩམ་ཇ་དེ། ཨ་ལེ་ལགས་ལགས་དཔེ་ཡག་པོ་འདུག་ལོ་40་བར་དུ་ཡིན་ད། ལགས་ལགས། སྤྱིར་བཏང་དེ་ག་རེ་མོན་གྷོ་ལ་རྩམ་ཇ་དེ་ཡང་དར་སོ་ཆེན་པོ་འདུག་རྩམ་ཇ་དར་སོ་ཡོད་ཡོད། ཨོ། མོན་གྷོ་གཅིག་པོ་མ་རེད། ང་ཚོ་བོད་པ་ཡིན་ད་ཁྱོད་རྩམ་མ་རེད། དར་དགོས་ད། སྤྱིར་བཏང་ད་ར་ཡིན་ན་ད་གཅིག་འདུག་བ་ལ་དར་སོ་ཆེན་པོ་འདུག་ཡང་། རྩམ་ཇ་འདི་བྱེད་མཁན་མང་པོ་དཔེ་འདུག་རྩམ་ཇ་མཆོད་ན། ཆེན་པོ་ཡོད་རེད། ཡག་པོ་ཡོད་རེད། ཞིམ་པོ་ཡོད་རེད། ཨ་ནི་ཁ་ལོ་རེད། གཟུགས་པོ་ལ་གནོད་མེད་ཀྱོག་རེད། ཕན་པ་ཆེན་པོ། ཟ་ན་ཟ་བདེ་བོ། ཟ་ན་ཟ་བདེ་བོ། གྲོད་ཁོག་ལ་འཇུ་ལས་སླ་བོ། ཨོ། ཕོག་རྒྱག་མེད་པ། ལགས་ལགས། ཨ་ཅག་ཨ་ཅག་རྣམ་པ་ཚང་མ་ཐུགས་རྗེ་གནང་། ལགས་ལགས། ཨ་དེ། ཡེ་སེ་ཡེ་ཏིན་ལ། ཨ་ལུང་རི་དེ། ཆ་ཉིན་མེད་ཟེར་ཞིག་ད། ཝའོ་དེ་གི། ཞིམ་མདོག་ཁ་པོ་དེ་གི། དེ་ལ་ཅང་ཆ་ཚིང་ཞོགས་ཀས་གོང་ལ་རྟག་པར་ཅང་ཆ་ཚིང་ཡོད་དོ། ཞུ་ས་དེ་དོ། ཡ་ད་དེ་ད་བྷི་རེག་ཕ་སི་ཅིག་ཟ་འགྲོ། ཨའོ་དེ་གས་དེ་རིང་ཡང་ཚང་ཁ་འདུག་དེ་གས་དེ་རིང་། སྔ་དྲོ་བདེ་ལེགས་དེ། ད་རོགས་པ་ཚོ་ཐུག་ཡོང་གི་ད་དེ། དེ་རིང་ག་རེ་ད་བྷི་རེག་ཕ་སི་ཆུ་རྒྱལ་སུ་ག་ཅེ་དེ་རིང་བྷི་རེག་ཕ་སི། ང་ཚོ་ཀེམ་ག་ཅེ། དེ་ཀེམ་ག་ཅེ་ཀེམ་ལྔ་པ་རེད། ཅི་ག་རེ་ཀེམ་ལྔ་པ་རེད། ཅི་མོན་གྷོ་རེད། ཅི་མོན་གྷོ་མེད་ཨ་གེ། ཕ་རོ་ག་མོན་གྷོ་རེད་གི་ར། ཨོ་ཁེ། ད་དེ་རིང་འདིར་བཞག་ལ། ཨ་འདྲི་ཚོགས་པ། ཨ་འདྲི་ཚོགས་པ། ཨ་འདྲི་ཚོགས་པ་ཅིག་རེད། ཨ་འདི་རེད། ཨ་མ་ཚོགས་པ་ཅིག་ཨ་མ་ཚོགས་པ་ལ་ཨ་འདྲི་ཚོགས་པ་ཚུགས་པ་ད། ཨ་ལེ་ལེ། འོ་འདི་ད་ལེ་ད། ལགས་སོ། ད་དེ་རིང་ཀེམ་ལྔ་པ་ཅིག་རེད་ད། ཀེམ་ལྔ་པ་བྷི་རེག་ཕ་སི་རེད་དེ་རིང་ད། གཞིས་གྲོང་ལྔ་པ་ཨ་མ་ཚོགས་པ་རེད། ཨ་ལེ་གཞིས་གྲོང་ལྔ་པ་ཁོ་རང་ཅིག་རེད་དེ་རིང་ད། ལགས་སོ། ཐུགས་རྗེ་གནང་། དེ་པུ་རི། ཨ་མ། པུ་རི་གཅིག་ཕར་ལེན་རོགས་གྱིས་ད་ཅིག་པུ་རི་ཞིག་ལགས་སོ། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལ། ཇ་ད་ཇ་མངར་མོ་བོད་ཇ། ལའོ། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ཞིམ་པོ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ད་དེ་རིང་འདི་གཞིས་གྲོང་ལྔ་པ་ཅིག་རེད་ཤག་ད། འགྲོ་ད་གཅིག་སྒྲིལ་འགྲོ། བཀྲ་ཤིས་བདེ་ལེགས། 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 ལགས་སོ། Thank you. ཨོ། ཡ་ད་དེ་བ་དེ་དེ་ཇོ། ངས་རྐུབ་བཀྱག་ཁྱེར་ལོ། ཡ་ད་བྷི་རེག་ཕ་སི་དེ་ཟ་ཚར་ཡིན་ར། ད་ད་ལྟ་སྐོར་ར་ད་གཉིས་པ་དུ་སོང་རྫོགས་འགྲོ་ཡོད་ར། ཨ་ནི་བྷི་རེག་ཕ་སི་ནི་དཔེ་ཞིམ་པོ་འདུག་ར། ཨ་ནི་དེ་རིང་བྷི་རེག་ཕ་སི་དེ་འདི་ག་ཅིག་རེད་ཤག་ཀེམ་དང་པོ། ཀེམ་དང་པོ་མ་རེད། ཀེམ་ལྔ་པ་ཅིག་རེད་ཤག་ད། ཨ་ནི་བྷི་རེག་ཕ་སི་ནི་དཔེ་ཞིམ་པོ་འདུག་པུ་རི་བྱས། ཨ་ནི་ཆོ་ལེ་ནི་ཆོ་ལེ་མ་རེད་ཤག་ད། ར་ཇ་མ། བཟོ་ལྟ་ཡིན་གྱི་འགྲོ་ཆོ་ལེ་འགྲོ་གི་འདུག་དཔེ་ཞིམ་པོ་ཟ། འོ་འདི་རྒྱབ་རྩེ་ཅིག་ཟ་ཡིན་པ། ད་སྐོར་ར་འགྲོ་གི་ཡོད་རེད། ད་སྐོར་ར་ཡན་ཆོད་གཅིག་འགྲོ། སྐོར་ར་གསུམ། ཞོགས་ཀའི་སྐོར་ར་གསུམ། དགོང་དག་སྐོར་ར་གསུམ། ཏག་ཏག་འགྲོ་ར་ཞིག་ད། འོ་འདི་འགྲོ། ཨེ་ད་དེ་རིང་སྲིད་སྤྱི་གཉིས་ཀྱི་འོས་ཤོག་ར་ནི་འོས་ཤོག་བླུག་པ་འགྲོ་ཡིན་པ། རེད་ད། འོ་འདི་ད། ཁ་ཐི་ཚུར་སླེབས་དུས་ཙམ་པ་ལ་རང་བཙན་ལ་དེ་ཕྱིར་སླེབས་ཡིན་པ། འོས་ཤོག་བླུག་ར་ད་འོས་ཤོག་ལས་དེ་ད། དམངས་གཙོ་གི་ད་ཅིག་ཐོབ་ཐང་ཡག་ཤོས་ཅིག་དང་ད་ཅིག་སོ་སོ་གི་ད་ག་ལབ་ད། སོ་སོ་གི་འོས་མི་བདམས་ཡས་ཀྱི་ད་གོ་སྐབས་དང་འདི་ཅིག་ར། ད་དམངས་གཙོ་གི་ད་ཐོབ་ཐང་ཡག་ཤོས་ཅིག་དེ་ད་ག་ར་ང་ཚོའི་འོས་དེ་ར། ད་འདི་གི་ཁ་ཤས་ལབ་ད་འོས་བླུག་མ་ལ་ཆོ་ཡོད་མ་ཤེས་ན་འོས་ཤོག་ལ་འདི་བླུག་དགོས་དེ་ད་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་གི་ནི་ད་འོས་ཤོག་བླུག་དགོས་དེ་ར། ལགས་སོ། རྣམ་པ་ཚོ་ཡིན་ན་སོ་སོ་ས་གནས་ལ་འོས་ཤོག་མི་མཚན་ལྡན་བོད་སྤྱི་ལ་ཨ་ནི་ཕན་ངེས་ཅིག་རྣམ་པ་ཚོ་བདམས་ཡོད་པའི་རེ་བ་ཡོད་ལབ་ཡིན་ར། ལགས་སོ། ད་དེ་རིང་ད་ལྟ་ན་ཞོགས་ཀའི་སྐོར་གྱི་སྐོར་ར་ཚང་སོང་ར། ད་ཕར་ལོག་འགྲོ་ཡིན། ནས་ཨ་ལོང་རི་མར་ལོག་འགྲོ་རེད། འདི་རང་ཉིད་ཕར་འགྲོ། ཨ་ནི་ཤག་ལ་ཏིས་ཤིག་ཁྲུས་འགྲོ་རྒྱ་ཨ་འདྲི་འགྲོ་བྱེད། དེ་རྗེས་ལ་ད་འོས་ཤོག་བླུག་པ་འགྲོ། ད་ཡང་དེ་རིང་སྔོན་འགྲོ་གི་འོས་ཤོག་ར། ད་འོས་ཤོག་བླུག་པ་འགྲོ་ཡིན། ད་དེ། ག་འདྲི་དེ་ཤི་དེ། ཝེལ་ཀམ་སྤྲད་ངེས། དེ་རིང་ཚེས་པ་15་ར་དེ་གི། ཨའོ། དེ་ད་ར་ཡོད་དེ། དེ་ད་དེ་ལ། DK Tibetan Animal Care ག་ཞིག་བཀྲ་ཤིས་བདེ་ལེགས་ལ། དེ། རྣམ་པ་ཚོ་དེ་སྐོར་ར་ལ་ཕེབས་པའི་ཞོར་དེ་ལ་ད་དེ་བ་ལ་ཅིག་ཞལ་འདེབས་འདྲ་བོ་སོ་སོ་གི་གང་གནང་ཡ་ནས་གནང་ཐུབ་ན་ཡག་པོ་རེད་ད། ད་ཁོང་རྣམ་པ་ཁྱི་མང་པོ་ཅིག་ལ་ད་དུས་ཟིན་ནས་གསོ་སྐྱོང་བྱེད་དུས་རེད་དེ་འདྲ་ད། ནས་ད་དེ་ལ་རྣམ་པ་ཚོ་ཞལ་འདེབས་གནང་ན་གནང་ས་འདུག་ར། ད་ག་ར་ཁོང་རྣམ་པ་དེ་རྗེ་གོ། ད་ག་རང་ལ་འདི་དེ་ད། ང་ཚོ་སྐོར་ར་ནས་མར་ཕྱི་ལོགས་གླིང་སྐོར་དོན་གནས་ས་བྱོས་བ་དེ། དེ་ད་དཀོན་མཆོག་གསུམ་ང་ཚོ་ད་མུན་སྐོར་ག་མི་མུན་སྐོར་ག་མི་སྐད་གྲགས་ཆེ་ཤོས་རེད་ད། ད་ཁོ་རང་དཀོན་མཆོག་གསུམ་ཁ་ཚིག་ཀེམ་དྲུག་པ་ལ་ཤི་མ་སྐོར་ར་བྱས། མ་རེད་མ་ང་ཁ་ཚིག་ཞིང་ཁ་ལ་དེ་རེད། ཨ་ལེ་ལེ། ཡ་ཡ། ཁམས་ཚན་དེ། ཨོ་ཁམས་ཚན་དེ་ཡིན། ཡ་ཡ། ཨོ་ཁེ་ཡ་བའི། དེ་ལྟར་དེ་ན་ཞལ་འདེབས་ཆུང་ཆུང་ཞིག་ཕུལ་ཡ་ཡིན་པ་དེ་ལ། རྣམ་པ་ཚོ་ཞལ་འདེབས་འདྲ་ཕུལ་ཡ་ཡིན་ན་ར་དེ། ང་ཚོ་སྐོར་ར་ནས་མར་དུས་ཐོན་གི་ཡོད་དེ་ད་ག་རང་ཕྱི་ལོགས་དེ་ལ་འདུག་ར། ཨ་ནི་དེ་ཚོ་ལ་ད་ཏིས་ཅིག་སོ་སོའི་ངོས་ནས་སྒོར་མོ་10་20་ཅིག་མིན་དུ་མེད་པ་ཡིན་ན་ར་ཕུལ་ཐུབ་ན་ཡག་པོ་རེད་ད། དེ་ཚང་མ་ད་ཁྱི་ནད་པ་དང་ཨ་འདྲེ་ར་རྐྱང་རྐྱང་ཅིག་ལ་འགྲོ་གི་ཡོད་རེད། ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་འདི། སྤྱི་ཟླ་2་པ་ཏ་རིག་1་འོས་ཤོག་གི་ཉིན་མོ་ཡིན་པ་སོང་ཙང་ཨ་ནི་ང་ད་ལྟ་དེ་འབྲས་སྤུངས་ལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ད་ལྟ་འབྲས་སྤུངས་བླ་སྤྱི་ལ་སྲིད་སྤྱི་གཉིས་ཀ་ཅིག་འོས་ཤོག་དུས་བླུག་ག་སླེབས་བསྡད་ཡོད། ཨ་ནི་རྣམ་པ་ཚོ་ཡིན་ན་སོ་སོ་ས་གནས་ལ་ཨ་ནི་སོ་སོ་གི་དམངས་གཙོའི་གི་ཨ་ནི་ཐོབ་ཐང་དེ་ཨ་ནི་ཅིག་ང་རང་ཚོ་བོད་སྤྱི་པའི་གི་དོན་དག་ལ་ཨ་ནི། ཅིག་ཕན་ངེས་ཅིག་དང་། ལག་ལེན་ཕྱག་ལས་གནང་ཐུབ་ངེས་ཅིག་ཨ་ནི་རྣམ་པ་ཚོ་བདམས་ཡོད་པའི་རེ་བ་ཡོད། ང་ཚོ་ཡིན་ན་ང་ཡིན་ན་ད་ལྟ་འདུག་སེ་ནས་གདམ་ག་འགྲོ་གི་ཡོད་ཞུ་ཡས་ཡིན། ལགས་སོ། རྣམ་པ་ཚོ་རྗེས་ལ་སྟོན་གི་སྟོན་གི་བྱེད་གོ། ལགས་སོ། ད་དེ་འོས་ཤོག་བླུགས་ཚར་ཡིན་ར། ཨ་ནི་འོས་ཤོག་བླུགས་པ་མ་ཟད་པའི་ཨ་ནི་སྨོན་ལམ་རྒྱག་ཡིན་ར། ཨ་ནི་ད་ང་ཚོ་གི་འོས་ཤོག་བླུགས་རྒྱུ་དེ་གི་ཨ་ནི་མ་འོངས་པ་བོད་རྩ་དོན་ཆེད་དུ་དོ་ཨ་ནི་ཅིག་ལས་ཀ་བྱེད་ཐུབ་པ་ཤོག་ལབ་ནས་སྨོན་ལམ་དུ་རྒྱག་ཡོད་ར། ཨ་ནི་དེ་ང་ཅིག་འདི་བྱས་ར། ཨ་ནི་དེ་འདུག་དེ་བྱས་ཨ་ནི་འབྲེལ་ཅིག་ལ་ཡ་ཡོད་ལ་སོ། ཇོ། ད་ཡ་ཡ་ང་ཡ་ཝོ་ཊི་ཡ་ཡ་མང་པོ་ད་བླུགས་མ་མྱོང་ཡ། དེ་ངེད་ལ་ང་ཀོ་ལི་གལ་བླུགས་པ་གཞིས་ཆགས་བླུགས་གཞིས་ཆགས་བླུགས་དུས་ད་ཨེ་འདི་ལྷོད་ལྷོད་རོ་ཇོ་ཡ་ཡ། དེ་ལ་གྲྭ་ཚང་ནང་ལོགས་བླུགས་ར་ང་ད་ཡ་སེམས་པ་ནང་རྔམ་དྲག་གིན། ཏིག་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 རོ་ཕྱིན་ཁ་ཆེ་ན་བ། དེ་ལ་ཡ་ཡོད་འདི་འདུག་ཡིག་ཚད་འགྲོ་བཏང་གི་འདུག་གས་ཡིག་ཚད་འགྲོ་ཡ། ང་ཚོ་ལ་ང་ནི་དེ་ཕར་སི་ཊའིམ་མཐོང་ཟིན་དེ་ཡ། ང་དེ་བཞག་ན་གྲྭ་པ་ཅིག་ཕ་ཕ་ཞིག་ས་ཕ་དེ་ཕ་ཨེ་འདི་རྒྱབ་ཡོད་གས་བཞག་འདུག་ཡ། ཨེ་འདི་ཁྲམ་ཁྲམ་ནས་ཤ་དེ་མཉམ་དུ་འགྲོ་བླུགས་ཡས་འགྲོ་མི་འདུག་ད། ཐམ་པོ་ཐམ་པོ་འགྲོ་སྐད་ཆ་བཤད་མི་འདུག་ཡིག་ཚད་ཡ་ང་ཚོ་ད་ལྟ་CBSE་ཡིག་ཚད་བཏང་གི་ཡ་འོན་གཅིག་པ་གཅིག་རྐྱང་ཞིག་བབ་རེད། ཉམས་མྱོང་གཅིག་བསགས་སོང་ཁོང་ཚོ་སོང་། རྔམ་དྲག་རེད་གས་སི་བབ་རེད། འོན་དེ་ཡང་གཅིག་ལ་ངས་འགྲོ་སོང་། ཡ་ཡ་ཨོ་ཁེ། ད་གོ་རེད་རེད། ད་ཀེམ་སུམ་པ་ཁ་ལག་ཟ། ད་འདྲེར་གདོང་པ་ཨ་འདྲེ་བཏུམ་འགྲོ་བར་ཟེ། ཉི་མ་ཚ་བོ་འདི་ལ་ སྙིང་རྗེ་མོ་ཅིག་ཡོད་འགྲོ། སྙིང་རྗེ་མོ་ཡོད་མ་རེད་ད། ཡིན་ནའི་ཁ་ཅིག་ད། ཡ་ཨ་ནི་ད་ད་ལྟ་དེ་ནི་མར་འགྲོ་ཡ་ཡིན་ར། ཨ་ནི་མོན་གྷོ་ག་རེ་ཟ་ཀེམ་གསུམ་པ་འགྲོ། ཀེམ་གསུམ་པ་ལ་ད་ཁ་ལག་ག་རེ་ཟ་ལྟ་ཡ་ཡིན་དོ། ཨ་ནི་དུས་རྒྱུན་ད་ས་ཆ་ག་བ་ག་ས་ལ་རག་དེ་འཇུ་ཁ་ལག་ད་ང་ཟ་ཡ་མེད་དོ། ཟ་ཡ་ཉིད་པོ་དེ་ར། ཨ་ནི་གཅིག་ས་ཆ་ད་ག་བ་ག་ས་ལ་མ་རག་འཇོ་བྱས་ར། ཨ་ནི་དམིགས་བསལ་གྱི་ང་རང་ཚོ་གཞིས་ཆགས་ལ་ཁ་ལག་མ་རག་འཇོ་རིགས་དེ་ད་དེ་བར་ཟ་ངེས་འགྲོ་གི་འདུག་ར། ར་འདྲ། ཨོ་ལེ་རེད་ད། དེ་ཁ་ས་ནང་ཟེར་ད། ང་ཚོ་གདོང་པ་ཚིག་ཡ་ཡོད་མ་རེད། ང་ཚོ་གདོང་པ་ཚང་མ་ལྕགས་ཀྱི་གདོང་པ་རེད་དེ་ད། ཡ་ཨ་ནི་དེ་འོས་ཤོག་བླུག་ས་དེ་ཨ་ནི་ད་གིན་ལབ་རོགས་རེད། འབྲས་སྤུངས་བླ་སྤྱི་ལ་དུས་ཟིན་ཆགས་བསྡད་ཡོད་རེད། ད་དེ་ལ་བླུག་ཡིན་ར། ད་དེ་སྐལ་བ་བཟང་པོ་ཡིན་བསམ་གི་འདུག་ར། ལགས་སོ། ད་འགྲོ་ཡ་ད་དེ། འདི་སྒོ་མང་གྲྭ་ཚང་ཆོས་ར་རྙིང་འདུ་ཁང་རྙིང་པ་དེ་རེད་འདུག་ད་འདི་ལ་ཚོགས་མང་པོ་ཚོགས་ཚར། སྔོན་མ་ཆུང་ཆུང་སྐབས་སུ་ད་དེ་འདི་འོག་འདི་ལ། ལགས་སོ། ཨ་ནི་ད་ང་ཚོ་ད་ལྟ་འོས་ཤོག་བླུག་ཆ་ཚང་བྱས་ཚར་ཡིན་ར། ད་འོས་ཤོག་བླུག་ཡ་ལ་ཨ་ནི་བསམ་བློ་བཏང་བཏང་དང་མ་བཏང་བཏང་ར་གྲོད་ཁོག་ལྟོགས་སོང་ར། ཨ་ནི་འདི་ཡིན་ད་ད་ལྟ་ཀེམ་གསུམ་པ་ལ་ཟ་ཁང་མིང་ག་རེ་ཤག་ཨ་ཤོ། ཨ་ཤོ་མ་རེད་ག་ལེ། དུང་དཀར་རེད་ག་རེ། དུང་དཀར་ཡིན་བསམས། དུང་དཀར། དུང་དཀར་རེད་གཅིག་རེད་ཟ་ཁང་དེ་དོ། འོ་འདི་ལ་ད་ང་ཚོ་ཁ་ལག་ཟ་སླེབས་བསྡད་ཡོད་ར། ད་གིན་ལ་ཟ་ང་ཁ་ལག་དོ་ཅི་ཞིག་ནམ་རྒྱུན་མ་རག་འཇུག་ཁ་ལག་དེ་ནས་དོ་དུང་དཀར་ཟ་ཁང་དོ། ཀེམ་གསུམ་པ་སུམ་མདོ་ཁོ་རང་ལ་དོ། འོ་འདི་ལ་སླེབས་བསྡད་ཡོད། ད་འདི་ལ་ཡང་ཁ་ལག་ཏེ་ཞིག་ཁ་ལག་ད་རྒྱ་མིའི་ཁ་ལག་འདྲ་བོ་དོ། ཁ་ལག་ཞིམ་པོ་ཧོ་དེ་འདྲ་ཡོད་དོ་ཁོ་ས། འོ་འདི་ད་འདི་ལ་ཟ་ག་སླེབས་བསྡད་ཡོད། ཨ་ནི་རྣམ་པ་ཚོ་ལ་ཁ་ལག་སླེབས་ར། ཨ་ནི་ངས་སྟོན་གི་སྟོན་གི་བྱེད་པ་ར། ཨ་ནི་སྤྱིར་བཏང་གི་ཁོང་ཚོ་མི་ནུ་དེ་དོ། ངས་འདི་འདི་ལ་བཞག་བཞག་ར། འདི་ཟུར་སྟོང་པ་དེ་ངས་འདུག་བཞག་བཞག་ར། ངས་ཁ་ལག་ཟོས་ནས་དཔེ་ཞིམ་མདོག་ཁ་པོ་འདྲ་ཅིག་འདུག་ར། སྤྱིར་བཏང་ང་ཁ་ལག་ཨ་འདྲེ་འདྲ་བོ་དགོས་ཡོད་ན། ནམ་རྒྱུན་ནས་ཡང་ལྡི་ལི་དང་ཡར་མར་འགྲོ་དུས་ཙམ་པ་ལ་ཁ་ལག་ཨ་འདྲེ་འདྲ་བོ་ཟ་གི་ཡོད་ར། གཞན་པ་ཉི་མ་རྟག་པར་ཐུག་པ་ཅོ་མིན་མོག་མོག་དེ་དག་ག་ཅིག་ད་དེ་དག་རྟག་པར་ཟ་ས་ཉིད་དོ། ཨ་ནི་ཆོ་མི་འདུག་ད་དེ་ཚོ་ང་ཚོ་གཞིས་ཆགས་དུ་བ་རག་མི་འདུག་ཡ། ཁ་ལག་རྒྱ་མིའི་ཁ་ལག་དེ་ཚོ་ནི་དོ་ཅིག་ཨ་ནི་ཅིག་ཟ་ན་ཟ་ཡིན་བསམ་ས་འདྲ་བོ་ཅིག་ཡོད་ར། ཁ་ལག་དེ་ཚོ་དོ། འོ་འདི་གི་ད། ད་འདྲེར་ཁོ་ཚོ་མཉམ་དུ་ཁྲིད་དོ། ད་ང་ག་རེ་ག་རེ་ཟ་བ་འགྲོ་ནི་མཉམ་དུ་མཉམ་དུ་འགྲོ་རེ་སྙིང་རྗེ་ར་འདྲེ། འདི་ད་ཁ་ལག་ཞིམ་པོ་དེ་ཡ། ད་ལྟ་ད་ཁ་ལག་འདི་དོ་དེ། མི་ནུ་ན་ཚང་ད་ཞིམ་ས་ཁོ་འདུག་ཡ། ད་ཁོ་བལྟས་ས། ཡ་ཨེ་ན་མ་ཚོ་ཁ་ལག་ལིག་ར་སྟོན་ར། ལགས་སོ། ད་དེ་ང་ཚོ་ཁ་ལག་སླེབས་སོང་ད། འདི་དེ་ལག་པ་རང་གིས་དུ་བཟོས་ནས་ཐུག་པ་རེད་དོ། ཨ་ནི་འདི་རྗེས་ལ་འདི་དེ་རེད། ཕག་ཤ། ཕག་ཤ་བརྔོས་མ་བྱས། ཨ་ནི་འདི་གླང་ཤ་དང་འདི་ག་རེ། འདི་ལ་ག་ལ་རེད། ཤིང་པི་ལ་ག་ལ་རེད། སྲན་མ། སྲན་མ་བརྔོས་མ་བྱས་ར། ཨ་ནི་འདི་སྒོ་ང་བ་ཅིག་ཁུ་བ་བྱས། སྒོ་ང་སུབ། ཨ་ནི་འདི་ལྕེ་ལེ་གི་གྲང་ཚལ་བྱས། ཨ་ནི་འདི་གླང་ཤ་དང་སེ་བན་བརྔོས་མ། ཤིམ་ལ་མིརޗ། ཨ་ནི་འདི་ནི་འབྲས་རང་རེད། ནམ་རྒྱུན་ཟ་བསྡད་དེ་རེད། ཡ་ད་ང་ཚོ་ཟ་ཡིན་ར། ག་འདྲ་ད་ལོ་རྣམ་པ་ཚོ་དེ་ཞིམ་པོ་ཧོ་ཟ་ཡིན་ད་དེ། ལགས་སོ། ད་ང་ཚོ་ད་ལྟ་ཀེམ་གསུམ་པ་ཁ་ལག་ཟ་གང་ཚ་བྱས་ཚར་ཡིན་པ། ད་ད་ལྟ་ཀེམ་གསུམ་པ། ད་ཅོ་ཏ་མ་གི་ཏ་མ་ཏ་མ་ག་ཅིག་ཚོང་ཁང་ལ་གཅིག་སླེབས་ཡོད་དེ། ཅོ་ཏ་མ་ཚོང་ཁང་འདིར་ད་ཡང་སུ་པར་མར་ཀེཊ་རེད་དེ། ད་ཀེམ་གསུམ་པ་ག་ཅིག་སུ་པར་མར་ཀེཊ་གཅིག་རེད་ད་དེ་ཡང་། ཧྥི་རིཇ་ཁོ་ར་ག་ཚོད་འདུག་གོ། ཧྥི་རིཇ་ཁོ་ར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་ཅོ་ཏ་མ་ཏ་མ་ཚོང་ཁང་། ཇེ་ནེ་རལ་སི་ཊོར། ད་དེ་ཟ་ཡ་རིགས་བཏུང་ཡ་རིགས། འདྲེ་ཐུག་པ་རིགས་དེ་འདུག་ད་འདྲེ། ཐུག་པ་དང་དེ་ཚོ་དེ་འདུག་དེ། ཐུག་པ་ཁོ་ར་རིགས་ཁག་འདྲ་མི་འདྲ་མང་པོ་ཞིག་འདུག་ར། ད་འདི་ལན་དེ་ཆང་ཚང་ཅིག་ད་རྒྱ་མི་ག་ཅིག་དེ་མ་ས་ལ་འདྲ་བོ་ཞིག་ད་ཧོ་ཀོ་བྱས། ཀི་ཀོ་མན་ག་ཅིག་བྱས། ཨ་ནི་སི་སི་མི་ཨོ་ཡལ་བྱས། ད་དེ་རྒྱ་མི་ག་ཅིག་རྔན་པ་འདྲ་བོ་དང་། ཝའོ་ད་ལོ་གསར་སླེབས་འགྲོ་ད་དེ། ཁམ་བུ་འདུག་ད་སྒོར་མོ་500་རེད་ཤག་ཨ་ནི་དེ་རྒྱ་མི་སི་པན། ཨ་ནི་དོན་འདི་གི་དེ་ཀོ་རི་ཡན་གི་ཁ་ལག་ག་ཅིག་དེ། ཡང་ཇེ་ནེ་རེ་ཤན་གི། ཝའོ་ངའི་ཕེ་ཝ་རི་ཊི་དེ། བོམ་བེ་ཅི་ལི། ཨ་ནི་ད་འདི་ལན་དེ་འདིར་ཤག་དེ་ཚོ་དེ་བྱས། ད་དེ་ཚོ་ཚང་མ་ཁ་ཚ་བོ་རིགས་དེ་རེད་ཤག་ད་ཁ་ཚ་བོ་མང་པོ་ཅིག་འདུག་ད། ཁ་མང་པོ་ཞིག་འདུག་དེ། དེ། ཝའོ། ཀེ། ཝའི་དེ་འབྲས་ཁ་ཚ་བོ་འདུག་ད་ཀེ། འབྲས་ཁ་ཚ་བོ་ཞིམ་པོ་ཞིག་ཡོད་ལུགས་ད་ཀེ། ཀེ་འདི་འབྲས་ཁ་ཚ་བོ་འདུག་དེ། ཝའི་དེ་འབྲས་ཁ་ཚ་བོ་དགོས་ཡོད་ལབ་པ། འབྲས་ཁ་ཚ་བོ་དེ་བཙོང་འདུག་དེ། དེ་གཅིག་འབྲེལ་ཁ་སོགས་དགའ་བོ་ཡོད་འགྲོ་ཡོད་ལ་ཡིན་པ། དེ་འདུག་ད། ཨ་ནི་ཡང་འདི། འདི་ལ་ཁ་ཚོ་འདི་ག་རེ་ཞིག་མིང་ག་རེ་ཞིག་འདི་མང་པོ་ཞིག་འདུག་ད་དེ། ཨ་འདྲེ་འགྲོ་རེ་ཤ་ད་འདྲེར་གར་གར་ཉོས། ཞུ་ལུ་ཤི་གེ་དེ། ཡ་ཡ་རྣམ་པ་ཚོ་ཨ་འདྲེ་འགྲོ་རེ་ཤ་ཆེ་ད། དེ་ད་དེ་རིང་ཚེས་པ་15་ཡིན་པ་སོང་ཙང་ད་མི་ཞུ་འདུག་ད་སྐོར་ར་འགྲོ་མི་འདུག་མི་ཡ་ཡི་མང་པོ་འདུག་དེ་རིང་ད་སྤྱི་བཏང་ནམ་རྒྱུན་ཁོ་རང་ནས་མི་མང་པོ་འདུག་ད་ར། ཨ་ནི། དམིགས་བསལ་ད་རེས་མི་ཨ་འདྲེ་མང་པོ་འདུག་ཨ་འདི་ག་ནས་དེ་རིང་དེ་ལ་ནམ་རྒྱུན་དགོང་དག་ཁ་ལག་དང་དེ་འདྲ་སྤྲད་སྤྲད་མང་པོ་འདུག་ད་ར། དེ་རིང་ཡང་དེ་ལ་ཀེམ་ལྔ་པ་གི་ལ་རང་ཅག་ཡང་ཁ་ལག་དེ་ལ་གྲ་རྒྱས་པོ་འགྲོ་ཞུ་བཏང་ཞིག་ཁོ་རང་ཚོ་འདུག་རྣམ་པ་ཚོ་སྟོན་དགོས་ར། ངས་ཆུ་ཚོད་རིང་ལ་འདུག་ད་དེ་ཚོ་ཡང་སྟོན་དགོས་གལ་ཆེན་པོ་རེད་འདུག་དེ་ཁོ་རང་ཚོ་གི་དཀའ་ལས་མང་པོ་རྒྱག་དེ་ཕྱིན་འབྱོར་ད། ད་དེ། རང་ཅག་ད་དེ། གཞིས་གྲོང་ལྔ་པ་གི་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀེམ་ལྔ་པ་རང་ཅག་ར། ཀེམ་ལྔ་པ་དེ་ར། ལགས་སོ། ཞོགས་ཀས་ཞོགས་ཇ་བྱས་ད་ན་དགོང་དག་དགོང་ཟས་དེ་ཆང་ཚང་ཞིག་འདུག་ད་དེ་ཕ་དཔེ་གྲ་རྒྱས་པོ་རེད་ཤག་ད། དེ་ཤིང་ཏོག་ནས་ཅིག་ད་ཆང་ཚང་འདུག་ད། ད་དེ་ལ་བབས་པའི་ཞལ་ལག་མཆོད་ངེས་ཡིན་ན་དངོས་གནས་ཧང་སང་ཡག་པོ་འདུག་ར། ད་འདི་གི་ནང་ལོགས་ལ་དེ་འདུག་ད་ཁོ་རང་ཚོ་དེ་ཀྲིང་མོ་དང་ཚོ་འདི་ལ་བཟོ་གི་བཟོ་གི་བྱས་ར། ཨ་ནི་དེ་ནི་མ་ཕྱི་ལོགས་ལ་བཀྲམ་གི་བཀྲམ་གི་བྱེད་ཀྱི་འདུག་དེ། དེ་ནི་མ་ད་ཟ་ངེ་མང་པོ་སྤེལ་འདུག་ཕྱི་ལོགས་ལ་བསྡད་ས་མེད་ནས་རྐུབ་བཀྱག་ག་བསྡད་ས་མེད་ཨ་ཅི་ན་ར། འདི་ལ་ཡིན་ན་དེ་བསྡད་ས་བཟོ། དཔེ་ཅིག་འདུག་བཟོ་ཞིག་ར། དེ་ད། ད་ཁོ་རང་ཚོ་སྐུ་ལས་ཞུ་བཅོས་གནང་གི་འདུག་དེ། བཀྲ་ཤིས་བདེ་ལེགས་ཚང་མ་ལ། དེ། ད་འབོད་འབོད་ལྷུག་ལྷུག་འདུག་ད་དངོས་གནས་ཁོ་རང་། དེ་ད་དེ་ནི་མ་དེ་ད་ཆང་ས་ད་དེ་ནི་མ་དེ་དེ་ཞིག་ད། མ་ཀྲིང་མོ་ཞུ་ཟེར་དུ་ཞིག་ད་དངོས་གནས་ཁོ་ར། ལགས་སོ། ཚང་མ་ཐུགས་རྗེ་གནང་། ལགས་སོ། ད་དེ་ཕྱི་ལོགས་ལ་རྐུབ་བཀྱག་བསྒྲིགས་ནས་བཞག་ཡོད་རེད་དོ། ད་དེ་ལ་དེ་རྩོད་བཤད་དེ་བཞག་དེ། ཀྲིང་མོ། མ་མོག་ཙག་ཁོ་རང་ཡ་ཡི་ཆེན་པོ་འདུག་དངོས་གནས་ཁོ་རང་། མ། ད་དེ་ལ་ཞལ་ལག་བྱས། ལ་ཆེ་ས་བྱས་ལ། ད་དེ་ཀེ་ལ། ཨ་ནི་ཞོ། ཞོ་ར། ཞོ་མངར་མོ་བྱས། ཨ་ནི་སི་པན་བྱས། ད་དེ་ང་ཚོ་བོད་པ་ཐུན་མོང་མ་ཡིན་པ་རེད་ད། རེད། ད་དེ་མ་ད་དེ་ཚེར་མ་དཔེ་ཞིམ་པོ་བཟོས་ཤག་ད། བེཇ་ག་རེད་ད། ཚང་མ་ཤ་མེད་ར་དེ་རིང་ནི། ཨ་ནི་ད་ཀྲིང་མོ་དེ་ནས་ནང་ལོགས་བཟོས་འདུག་ད། འོ་འདི་ན་ངས་བསྟན་ཚེ། བཀྲ་ཤིས་བདེ་ལེགས། ཨ་ལས་ཆུ་ཚོད་10་པ་དེ་རེད། ལ་འོ་ཉམས་བསྟན་ཚེ་ནང་ལོགས་ལ། དེ་ཀྲིང་མོ་ཚ་བོ་ཚ་བོ་སླེབས་དེ། དེ། ལགས་སོ་ཚང་མ་ལ། སོ། འདི་ད། སྐོར་ར་འགྲོ་ངེས། ཧ་ཅང་མི་མང་པོ་འདུག་འདི་ད། མི་མང་པོ་འདུག་ད་དེ་རིང་སྐོར་ར་ལ་དམིགས་བསལ་མི་མང་པོ་འགྲོ་ངེས་ཡོད་པ་སོང་། ད་དེ་ལམ་ཁ་གང་ས་ཆུ་ཤོད་ར། ཨ་ནི་ཐལ་བ་མེད་པ་བྱས་ནས་ར། ཐལ་བ་དེ་གི་མི་མང་པོ་དེ་ཆམ་པ་ཐེབས་གོ་ར། དེ་གི་ད་དེ་ལ་ད་གིན་ཀྲག་ཀྲག་ཅིག་འདུག་དེ། ཁོ་ད་གིན་ནི་སྐོར་ར་རྒྱག་དེ་ད་ཆུ་ཤོད་གི་ཤོད་གི་ཤོད་གི་ཅིག་འགྲོ་དེ་གི་འདུག་ད་རྒན་ལགས་ཁོ་རང་ད་ཞོགས་ཀས་ནས་ཀྱི་ད་དེ། ད་མིག་པ་ག་ཡ་ཅིག་ད་རྒན་ལགས་དཀོན་མཆོག་གསུམ། ཞོགས་ཀས་ནས་སྐད་རྒྱག་རྒྱག་ཉིན་གི། ཡ་གེ་ལུ་ད། ད་སུ་ད་ཨ་འདྲེ་འགྲོ་རེད། ད་དེ་ནི་མ་གཏོགས་དངོས་གནས་ལམ་ཁ་ཚོ་ཆུ་ཤུ་གི་ཤུ་གི་དེ་མ་བྱས་ན་ར། ཨ་ནི་ལམ་ཁ་གང་ད་འདམ་བག་ཆགས་འདི་བྱེད་ད་ག་ས་དགོངས་དག་ཐལ་བ་དེ་གི་འདུག་ཨ་ནི་མི་མང་པོ་ཅིག་ཆམ་པ་ཐེབས་ཡ་དང་ཨ་ནི་རོགས་མང་པོ་ཅིག་ཡོང་གི་འདུག་འདི་གི་འདུག་ད་དང་པོ་ཁོ་རང་ནས་ད་དེ་ལ། ལམ་ཁ་ཡག་པོ་འདུག་ཨ་ནི་དེ་ག་ལ་ཆུ་ཤོད་ཀྱང་ན་ར་ཨ་ནི་ཐལ་བ་ལངས་ཡ་མེད་པ་བྱས། ཨ་ནི་ལོ་ཅིག་འདུག་ཨ་ནི་འདི་ལ་ཏག་ཏག་དེ་ནི་ད་གིན་ནི་སྐོར་ར་རྒྱག་རྒྱག་པ་འདུག་འདི་གི་འདུག་ར། དེ། ད་ཁ་སང་ངས་རྣམ་པ་ཚོ་ལ་བི་ཌིའོ་ནང་སྟོན་སོང་། ཨ་ནི་ལམ་ཁ་འདི་རེད། ད་ཁོ་རང་ཚོ་ད་སྔོན་མ་དུས་ཚོད་ལ་ལམ་ཁ་ཨ་འདྲས་འགྲོ་དགོས་འདུག་ཆུ་ནི། དེ་ན་མོན་གྷོ་ཀེམ་བདུན་པ་ནོར་འཕེལ་ལགས་ཀྱིས་ཨ་ནི་ད་འདི། དེ་འདྲ་ཅིག་ད་ལམ་ཁ་དེ་འདྲའི་བཏིང་ཡོད་ཆ་ཚང་ཅིག་འདུག་དེ་འདྲ་སོང་ཙང་ད་ཅིག་གླིང་སྐོར་ཕེབས་མཁན་དེ་ཚོ་ན་ལྷོད་ལྷོད་ཅིག་ནས་ཕེབས་ཡོང་རྒྱུ། ཨ་ནི་རྒན་གོག་ཁྲིད་ཡ་ཡོང་རྒྱུ་དེ་ཚོ་ཡིན་ན་ཁ་ལོ་བར་ད་འདི་དཀའ་ངལ་ཅི་ཡང་མེད་པའི་ཐོག་ནས་འདུག་འགྲོ་ས་ཡོང་རྒྱུ། ད་འདི་ལ། ཡང་སྤྱན་ཆབ་འཚོལ་ས་བྱས་ར། གུར་ཕུབ་ནས་བཞག་ཙང་ད་འདི་འོག་ལ་སྤྱན་ཆབ་འཚོལ་ས་རེད། ཨ་ནི་ད་འདི་གི་ལམ་ཁ་སྐོར་ལམ་ད་ཕ་ཇོ་འདི་ལ་ད་ཁ་ལག་སྤྲད་དེ་ཤི་ར། ཨ་ནི་འདི་ལ་བི་ཡང་ཅིག་ད་ཁོང་ཚོ་སྐད་ཆ་དྲི་དགོས་ར་གོ་ནི་ན། ཡང་ཁོང་རྣམ་པ་གིས་འདི་ལ་ཡང་སྐོར་ར་ཕེབས་མཁན་དེ་ཚོ་ལ་ཡང་ཅིག་གསོལ་ཇ་དང་ཞལ་ལག་དེ་འདྲ་འདུག་ར་འདི་ལ། འདི་ལ། བཀྲ་ཤིས་བདེ་ལེགས། གོ་ཅི་རེད་ཨ་ཅག་ས། ལ། ལེ་ལེ་ལེ་དེ། འདི་ལ་ཡང་ཁ་ལག་དང་ཆང་ཚང་གྲ་སྒྲིག་བྱེད་ཤི་དོ། ལེ་ལེ་དེ། མེ་ཐུགས་རྗེ་གནང་། འདི་ལ་དཔེ་ཁྱིམ་ཐོག་ཅིག་འདི་ས་ཡིན་ཅེས་བྱས་ར། བཀྲ་ཤིས་བདེ་ལེགས། དེ་དཔེ་ཁྱིམ་ཐོག་ལྷོད་ལྷོད་ཀྱི་བསྡད་ས་ཡིན་རྒྱུ་བྱས། ཨ་ནི་ད་འདི་ལ་གསོལ་ཇ་དང་ཆང་ཚང་ཅིག་རག་གི་འདུག་ར། ད་སྐོར་ར་འགྲོ་མཁན་འདི་ནས་མང་པོ་ཧང་སང་ཡ་མང་པོ་འདུག་ད་དེ་རིང་ད། ད་འདི་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཚོགས་ཆེན་ཚོགས་ཁང་མདུན་ལ་རེད་ད། ད་མི་མང་ཚོ་ཟིན་ད་གླིང་སྐོར་ཕེབས། ད་གླིང་སྐོར་ནས་ད་ཐང་འགྲོ་བྱེད་ཀྱིན་ད་འདི་ལ་མེ་སོ་རྒྱག་ནས་ལྷོད་ལྷོད་ཀྱིན་འདི་ལ་བསྡད་ས་ཅིག་དཔེ་ཡག་པོ་འདུག་ད་འདི་རྡོ་ཆག་དེ་ཚོ་དཔེ་ཆེན་པོ་བྱས་ར། འདི་གར་མེ་སོ་རྒྱག་ནས་བསྡད་ས་དེ་ཚོ་ནི་དཔེ་མ་སྲིད་པ་ཡག་པོ་འདུག་ད། འདི་ལ་དངོས་གནས་ཁོ་རང་མོན་གྷོ་ལ་དངོས་གནས་ཧང་སང་ཡ་རེད་ཤག་ད་ཅིག་ད་ཅིག་ང་ཚོས་སོ་སོ་དཔལ་འབྱོར་ཏོག་ཙམ་ཡོད་པ་དེ་དངོས་གནས་ཅིག་བེད་སྤྱོད་བཏང་ས་དེ་རྩ་བ་ཉིད་ནས་ནོར་མི་འདུག་ད་ཁོ་རང་ཚོ་དངོས་གནས་ཁོ་རང་ཧང་སང་ཡ་གི་དེ་ནས་སྦྱིན་པ་ཚོ་དཔེ་ཡག་པོ་བཏང་གནང་གི་འདུག་ར། ད་དེ་རྒྱལ་སྒོ་ཕྱི་ལོགས་ལ་མར་ཐུག་ཐོན་ཡོང་ད་ཡང་འདི་ལ་ཡང་དེ་འདུག་བཀྲ་ཤིས་བདེ་ལེགས་ཟེར། ད་ཡང་འདི་ཨ་ཅག་ལགས་སོ་ལགས་སོ། ཆུ་ཡོད། ད་ནར་གཏོང་ཡིན་ཡ། ད་ད་འདྲ་འདི་ཡང་འདི་ཕྱི་ལོགས་ལ་ཨ་ཅག་ཁོ་ཚོ་ཡི་དེ་ཇ་བྱས། ཨ་ནི་བག་ལེབ་སོབ་སོབ་བྱས། ད་ཆུ་བྱས། དེ་ནས་མང་པོ་ཅིག་ཡང་གོ་སྒྲིག་བྱས་བཞག་ཤག་ད་དེ་ལ། ཇ་མེད་ཡ། ཚོ་ཤིན་ཨ་ད་ར་གཏོང་ལེ། ད་ན་ཏི་ཤིན་ཨ་ཅག་ཚོ་ག་ནས་རེད། ཨ་ཅག་ཀེམ་ག་ནས་རེད། དྲུག་པ་རེད་ཡ། ཨ་ལེ་ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་བྱས་ར། འདི་ཚོ་ལ་DK ཨེ་ནི་མལ་རེད། DK ཨེ་ནི་མལ། དེ་བྱས། ད་དེ་མི་དེ་རིང་ད་གིན་ལ་རོགས་རེད། མི་ཧ་ཅང་གི་མང་པོ་འདུག་ད་དེ་རིང་ད། ད་དེ་ན་དེ་ལ་འདི་ཅིག་འདུག་ད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ད་ལྟ་ང་ཚོ་ལག་ཐོགས་ཁ་པར་ནས་ཐད་ཀར་ད་འདི་ཁ་ལ་བར་ད་གསར་འགྱུར་ཚང་མ་རྒྱང་སྲིང་བྱེད་ཐུབ་ཡ་གི་ད་ཁོ་རང་ཚོ་གི་ད་ལྟ་ཨེབ་སི་ཅིག་བཏོན་ཤག་ར། ནས་ཨེབ་སི་དེ་འདི་ག་ལ་QR ཀོཌ་ཅིག་འདུག་ར། འདི་ག་ལ་སི་ཀེན་བྱེད། སི་ཀེན་བྱས་པའི་ནང་ལོགས་ནས་ད་ཅིག་གོང་ས་མཆོག་ལ་ཅིག་འདུག་ནས་བོད་བཙན་བྱོལ་རྒྱ་ནག་ལ་ད་འདུག་ཟེར་ནས་ཁག་བཞི་འདྲ་བོ་ཅིག་འདུག་ར། འདི་ག་ལ་ཁོ་རང་ཚོ་ད་ཐད་ཀར་གཟིགས་ཡ་ཡོད་ས་རེད་ད། འདི་དེ་ཁོ་རང་ཚོ་དེ་འདུག་ཟེར་ནས་དེ་ཅིག་བཀྲམ་གི་འདུག་ར། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།